རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷག་པར་དུ་ངའི་ངོ་དེབ་ཀྱི་ཐོག་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་སྦྲགས་ནས་གསལ་བཤད་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། ཁ་སང་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དང་འབྲེལ་ནས་འཁྲུངས་སྐར་བསུ་བའི་ཤིས་ཚིག་ཟེར་གི་མ་རེད། དེ་འདྲའི་གི་ཤོ་ལོ་ཀ་ཁ་ཤས་ཅིག་བྲིས་པ་དེའི་གི་ཐོག་ལ་དགོངས་ཚུལ་གསུང་མཁན་དང་། བཀའ་སློབ་ལམ་སྟོན་གནང་མཁན་མང་པོ་བྱུང་ཤག་ལྷག་པར་དུ་ཚིག་གི་དག་ཆ་དང་དོན་དག་འགྲིག་མིན་གྱི་ཐོག་ལ་ནོར་བཅོས་གནང་མཁན་མང་པོ་བྱུང་བ་དེ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དོ་སྣང་ཆེན་པོ་གནང་མཁན་ཁ་ཤས་ཅིག་གིས་དོགས་འདྲི་དེ་འདྲ་མང་པོ་ཅིག་གནང་བཞིན་འདུག་ད་དེ་ཚོ་ལ་ཡིག་ཐོག་ནས་ལན་ཕུལ་ན་དགོས་ན། དུས་ཚོད་ཀྱི་ཆ་ནས་དང་མཛུབ་གུ་བདེ་པོ་མེད་དུས་ཏོག་ཙམ་ཁག་པོ་འདུག་དེ་ཡིན་དུས་དེ་རིང་ངས་ཆབས་ཅིག་ཏུ་མ་ངག་ཐོག་ནས་ཅིག་ཞུས་ཡིན་ན་བསམས་སོང་། སྤྱིར་བཏང་ང་རང་སྐད་ཆ་བཤད་ཡས་དེ་བདེ་པོ་འདྲ་བོ་མ་གཏོགས་བཤད་ཤེས་ཀྱི་མེད། གཉིས་པ་དེ་བརྙན་འཕྲིན་གྱི་ཐོག་ལ་བཤད་པ་དེ་ཐེངས་དང་པོ་ཡིན་དུས་ཡག་པོ་ཅིག་ཅི་རེད་འདུག་གང་མ་རེད་དེ། རྣམ་པ་ཚོས་བསམ་ཤེས་གནང་གི་རེད་བསམ་གྱི་འདུག་ངས་བྲིས་བཞག་པ་དེ་ཚོ་ད་ཚང་མ་གིས་གཟིགས་ཡོད་རྒྱུ་རེད། ད་ཚང་མ་ཟེར་ན་མཆན་རྒྱག་མཁན་དང་དགོངས་འཆར་གནང་མཁན་ཚང་མ་གཟིགས་ཡོད་པ་ཡིན་དུས་ཡང་བསྐྱར་མགོ་ནས་རྒྱབ་ལ་ནག་པོ་འགྲོ་ཤེས་བྱས་ནས་ཞུ་དགོས་ཡ་གང་ཡང་མི་འདུག་རྣམ་པ་ཚོའི་དྲི་བ་དེ་ཚོ་དང་། དྲི་བ་མིན་པ་ཡིན་ན་ཡང་ད་འདི་གི་ཐོག་ལ་ཤེས་འདོད་ཡོད་རྒྱུ་རེད། དོགས་པ་ཡོད་རྒྱུ་རེད་བསམ་པ་དེ་ཚོ་དེ་གཙོ་བོ་འདྲ་བོ་བྱས་ནས་གང་དྲན་དྲན་གྱིས་མ་ཞུ་ཡ་ཡིན། དང་པོ་དེ་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱི་འཁྲུངས་ཡུལ་དང་རུས་རྒྱུད་གཉིས་སྐོར་ལ་དྲི་བ་ཁ་ཤས་ཅིག་འདུག་ངོ་དེབ་ཀྱི་ཐོག་ལ་འདུག་སྐད་འཕྲིན་ནང་ལོགས་ནས་འདུག་དེ་ནས་ཁ་ཤས་ཀྱིས་སྒེར་ལ་མེ་སེ་ཇི་ཟེར་གི་མ་རེད། ད་དེ་འདྲའི་གི་ནང་ལོགས་ནས་ཡང་དྲི་བ་ཁ་ཤས་འདུག་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་འཁྲུངས་ཡུལ་དེ་གཙང་གི་གོར་མོ་ཟེར་དེ་ཡིན་པ་དེ་རྣམ་ཐར་ཕལ་ཆེ་བ་ཡོངས་གྲགས་དང་གཅིག་མཐུན། རྩོད་པ་མེད་པ་ཅིག་རེད་ཤག་ད་ཡིན་ན་ཡང་ངས་མཆན་བརྒྱབ་དུས་དེང་སང་གི་སྲིད་འཛིན་རིམ་པའི་ས་ཁོངས་ཀྱི་དབང་དུ་བྱས་པའི་གཞིས་རྩེ་ས་གནས་གམ་པ་རྫོང་ཁོངས་གཏོགས་རེད་ཟེར་ནས་ཞུ་བ་རེད་བ། ད་དེ་གི་ཐོག་ལ་དང་དེ་དང་འབྲེལ་ནས་དྲི་བ་དེ་ཚོ་ཡོང་གི་ཡོད་ས་རེད་བསམ་གྱི་འདུག་ཐོག་མར་ངས་དེང་སང་གི་དབང་དུ་བྱས་པའི་ས་གནས་དེ་ཚོ་དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ང་རང་ཚོ་གི་ལོ་རྒྱུས་ཀྱི་རིན་ཐང་ཡོད་བསྡད་པའི་ས་ཆ་མང་པོ་ཅིག་དེང་སང་ག་བ་ཡིན་མིན་རྩད་མ་ཆོད་པ་བྱས། དེ་ལ་བརྟེན་ནས་བདག་པོ་རྒྱག་མ་ཐུབ་པ་དང་། དེ་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གནས་དེ་ཚོ་དེ་ལ་ཅིག་མཚན་མཐོང་འདྲ་བོ་དང་། སྲུང་སྐྱོབ་མ་ཐུབ་པ་བྱས་ནས་ངོས་མ་ཟིན་པ་བྱས་ནས་བརླག་འགྲོ་ཡ། ས་ཆ་དེ་ཚོ་དེ་དེང་སང་རྩད་ཆོད་པ་ཡིན་ན་ཁོ་དེ་ལས་ཡང་ག་རེ་ཟེར་དགོས་རེད། གཞན་ཕར་བཞག་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་འགྲོ་ས་འདྲ་བོ་ཅིག་གིས་མཚོན་པའི་ལོ་རྒྱུས་མང་པོ་ཅིག་མུ་མཐུད་གནས་ཡ་ལ་ཕན་ཐོགས་ཡོད་པའི་བཟོ་འདྲ་ཅིག་ད་ང་རང་ནུབ་ཕྱོགས་ཁག་དེ་ཚོ་འགྲོ་བསྡད་པའི་གི་ཉམས་མྱོང་གི་ནང་ལོགས་ནས། ཤེས་རྟོགས་བྱུང་ཟེར་ན་རེད། ད་དེ་འདྲའི་འདྲ་བོ་ཅིག་ཚོར་ནས་ལབ་བསྡད་པ་རེད། ད་དེ་ལབ་པའི་སྔོན་དུ་ལ་ངས་གཞིས་རྩེ་ས་གནས་གམ་པ་རྫོང་ཟེར་ཡག་གི་ལབ་སྟངས་དེའི་སྐོར་ལ་ཏོག་ཙམ་ཞུ་དགོས་ཆགས་ས་རེད། སྔོན་མ་ང་བོད་ལ་ཡོད་པའི་སྐབས་སུ་ཡིན་ན་རང་སྐྱོང་ལྗོངས་གཞིས་རྩེ་ཀྲང་ཆུས་ཟེར་གི་རེད་བ། བྱས་ཙང་ཀྲང་ཆུས་ཟེར་དེ་ལ་ས་གནས་ཟེར་རྒྱུ་ཡོད་རེད། མཚོ་སྔོན་དང་འདི་འདྲའི་གི་དཀར་མཛེས་དེ་ཚོ་ཡིན་ན་དཀར་མཛེས་ཁུལ། ཡུལ་ཤུལ་ཁུལ། མགོ་ལོག་ཁུལ་རེད་བ། ཁུལ་ཟེར་དེ་ལ་རྒྱ་གི་ཀྲོའུ་ཟེར་དེ་ཚུར་བསྒྱུར་བཞག་པ་ཅིག་རེད་ཤག་ཨ་ནི་ཀྲང་ཆུས་ཟེར་དེ་ལ་ས་ཁུལ་འམ་ས་གནས་ཟེར་ནས་བསྒྱུར་ཡོད་རེད། དེ་གཞི་རྒྱ་ཅིག་ངས་ཞུ་ཡོད། ད་དེ་གི་རྗེས་ལ་གྲོང་ཁྱེར་བཟོས་པ་རེད་ཟེར་ཡ་འདྲ་བོ། ཆུ་གཏོར་ཤང་བཙུགས། ཡར་གཏོར་མར་གཏོར། ཕར་རྒྱབ་ཚུར་རྒྱབ། དེ་ཚོ་དེ་ངས་ད་ལྟ་མགོ་ཚོས་གི་མི་འདུག་དེ་ཡིན་དུས་ང་རང་མགོ་ཚོས་པ་དེ་གཞི་རྒྱ་བྱས་ནས་ཞུ་ཡོང་གི་ཡོད། དེའི་བར་དེ་ལ་དུས་ཚོད་རིང་པོ་ཞེ་དྲག་ཕྱིན་མེད་ཡིན་ཙང་རྣམ་པ་ཚོས་ཡང་འབྲེལ་བ་མཐུད་ཐུབ་འགྲོ་གི་རེད་བསམ་གི་འདུག་ད་གཙང་གི་མགུར་མོ་དང་གུར་མོ། མགུར་མོ་ལ་ཡང་སྔོན་འཇུག་མ་ཡིན་པ་དང་འ་ཡིན་པ། ནི་ཚོང་འདུས་མགུར་མོ་ཟེར་དེ་འདྲའི་ཁ་ཤས་ཡོང་གི་ཡོད་རེད་བ། ད་ཚོང་འདུས་མགུར་མོ་དང་ཙོང་མགུར་མོ་སྐད་གྲགས་ཆེ་འདྲ་བོ་དེ་མར་སྙེ་མོ་གི་ཕྱོགས་ལ། གཙང་གི་སྨད་ཕྱོགས་ཟེར་གི་མ་རེད། ཤར་ཕྱོགས་ཟེར་ཁྱོད་ན། དེ་གི་ཕྱོགས་ལ་ཡིན་པའི་སྐད་ཆ་དེ་བཤད་གི་འདུག་ད་ད་ལྟ་དེ་སྔོན་འཇུག་འ་དང་མ་གང་ཡང་མེད་པའི་སྒོར་མོ་ཟེར་དེ་ཆགས་གི་འདུག་དེ་ལ་ཁྲི་སྐོར་སྒོར་མོ་ཟེར་གི་རེད་གསུང་མཁན་དེ་འདྲ་འདུག་ཁྲི་སྐོར་སྒོར་མོ་དེ་རྩད་བཅད་དུས་དུང་དཀར་རིན་པོ་ཆེ་གིས་དེང་སང་གཞིས་རྩེ་ས་གནས་སྟེང་ཆེན་རྫོང་ཁོངས་གཏོགས་རེད་ཟེར་དེ་འདྲ་གསུངས་འདུག་ཡིན་ན་ཡང་ད་ད་ལྟ་ཁོང་གི་འཁྲུངས་ཡུལ་དེ་ནི་གམ་པ་རྫོང་རེད་ཟེར་དེ་ག་རེ་རེད་ཤག་ཟེར་ཡོང་དུས། སྤྱིར་བཏང་གི་ཁྲི་སྐོར་སྒོར་མོ་ཟེར་ཡོང་དུས་ད་ཁྲི་སྐོར་གྱི་ཧ་ཅང་གི་རྒྱ་ཆེན་པོ་རེད། ད་དེ་རྫོང་མང་པོ་འདུག་བགོ་བཤའ་ཐེབས་འགྲོ་གི་ཡོད་རེད་བ། དེ་གི་ནང་ལོགས་ནས་ད་ལྟའི་ཁོང་འཁྲུངས་ས་གི་ས་ཆ་ངོ་མ་དེ་གམ་པ་རྫོང་ཡིན་པ་དེ། དེང་སང་གི་གཞིས་རྩེ་ས་གནས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཁྱབ་ཁོངས་ཀྱི་རྫོང་ཁག་སོ་སོའི་ལོ་རྒྱུས་བྲིས་ཡོད་རེད་དེ། རྒྱ་ཡིག་གི་ནང་ལ་ཡིན་ན་རྫོང་རེ་རེ་ལ་ཆ་སྙོམས་ཤོག་གྲངས་700ཡས་མས་ཡོད་བཟོ་འདུག་ད་བོད་ཡིག་ནང་ལོགས་ཚུར་ཉུང་བསྡུས་རེ་བྲིས་ཡོད་པ་དེ་གི་ནང་ལོགས་ལ་རྫོང་ཁག་སོ་སོའི་གི་ཁྱབ་ཁོངས་ལ་གྲགས་ཆེན་མི་སྣ་ག་ཚད་འཁྲུངས་ཡོད་མེད་དེ་མར་བྲིས་ཡོང་དུས། ད་ཁོ་ཚོས་གམ་པ་རྫོང་ཁོངས་ལ་བཞག་འདུག་བ། སྐུ་ཕྲེང་དང་པོ་འཁྲུངས་ཡུལ་གྱི་སྒོར་མོ་དེ། དེ་དང་ད་ལྟ་རང་སྐྱོང་ལྗོངས་དམག་ཁུལ་ཁང་སི་ལིང་ཕུ་ཡིན་ན་ཁྲུའུ་ཡིན་ན་གཅིག་གིས་བོད་ཀྱི་ས་མིང་ཚང་མ་དེ་ཚོ་རྒྱ་བོད་ཤན་སྦྱར་བྱས་ནས་དེབ་ཅིག་འདུག་དེ་གི་ནང་ལོགས་ལ་ཡང་གམ་པ་རྫོང་ཁོངས་ཐོག་ལ་སྒོར་མོ་ཀོང་ཧྲེ་ཟེར་དེ་འདྲས་ཅིག་བཞག་འདུག་ད་ཕལ་ཆེར་དེ་ལ་ངོས་འཛིན་གནང་གི་ཡོད་པ་དང་། ཁོང་རྣམ་པ་ཚོས་འབྲི་བ་དེ་ངས་ཆ་འཛིན་འདྲ་བོ་བྱེད་ཀྱི་ན་འགྲིག་གི་རེད་བསམ་འདུག་དེ་ག་རེ་ཟེར་ན་གཞུང་འབྲེལ་གྱི་ཐོག་ནས་ཁྱོན་ཡོངས་ནས་བསྡུ་རུབ་བྱེད་ཀྱི་ཡོད་པ་དང་། རྫོང་ཁག་སོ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 ་གི་མཁས་པ་སྐད་གྲགས་ཆེ་བ་དེ་ཚོ་ཡང་ང་ས་ཁོ་ས་ཟེར་དེ་འདྲ་ཡོང་གི་ཡོད་པ་ཡིན་ན། ཁོ་ཚོས་ཕྱོགས་བསྡོམས་རྒྱག་ཡོང་དུས་སུ་རེད་སུ་མ་རེད་ཡང་བསྐྱར་ཞིབ་འཇུག་འདྲ་བོ་ཅིག་བྱས་ནས་བལྟས་ཚེ་གཟབ་གཟབ་འདྲ་བོ་བྱེད་དགོས་རེད་བ། དེ་འདྲའི་གི་ཆ་ནས་དེ་ཆ་འཛིན་བྱས་ན་འགྲིག་ས་རེད་བསམ་ནས། ད་ངས་ཁུངས་གཏུགས་ས་འདྲ་བོ་དེ་དེ་རེད། ད་སྒོར་མོ་ཟེར་དེ་མིང་བཏགས་སྟངས་ལ་འགྲེལ་བཤད་ཁ་ཤས་འདུག་ངས་ཁོང་གི་རྣམ་ཐར་ལྟ་ས་གཙོ་བོ་དེ་པཎ་ཆེན་ཡེ་ཤེས་རྩེ་མོ་གིས་མཛད་པའི་ནོར་བུའི་ཕྲེང་བ། རྣམ་ཐར་ནོར་བུའི་ཕྲེང་བ་ཟེར་དེ་མང་བ་བལྟས་པ་ཡིན། དེ་ག་རེ་ཟེར་ན་པཎ་ཆེན་ཡེ་ཤེས་རྩེ་མོ་དེ་རྒྱ་དགེ་འདུན་གྲུབ་ཁོ་རང་གི་སློབ་མ་ཡང་ཆགས་ཀྱི་འདུག་ལ། དེ་ནས་རྣམ་ཐར་བྲི་ཡ་དེ་ཡང་ཨ་ནི་ཁོང་དགོངས་པ་རྫོགས་ནས་ལོ་15་20་དེ་འདྲ་ཅིག་སྐབས་སུ་བྲིས་བཞག་པ། ཨ་ནི་ཆ་ཡོད་རྒྱུས་ཡོད་ཐ་སྙད་འདྲེས་མཚུངས་ཀྱི་མི་གཅིག་གིས་བྲིས་བཞག་པ་ཡིན་དུས། ཁོ་རྩ་འཛིན་གྱི་ཆོས་ཡོད་འདྲ་བ་ཅིག་རེད་བསམ། དེ་བལྟས་པ་ཡིན། དེའི་ནང་ལོགས་ལ་ད་འགྲེལ་བཤད་རེ་ཁ་ཤས་ཡོད་པའི་ནང་ལོགས་ནས་གཅིག་ག་རེ་ཟེར་ན། ད་ལྟ་ས་སྐྱ་གི་སྲུང་མ་གཅིག་ལ་གུར་མགོན་ཟེར་གཅིག་ཡོད་རེད་བ། འོ་དེ་དང་འབྲེལ་ནས་སྒོར་མོ་གི་འགྲེལ་བཤད་དེ་རྒྱབ་ཀྱི་འདུག་ང་ཚོ་བོད་ཀྱི་སྤྱི་ཚོགས་རྙིང་པ་གི་ནང་ལོགས་ལ་ས་སྡེ་མི་སོགས་མང་པོ་ཅིག་དགོན་པ་དང་བླ་བྲང་དང་གྲྭ་ཚང་དང་། དེ་ནས་གྲྭ་ཚང་ཡིན་ན་ཁམས་ཚན་སོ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 ་གི་ཐོབ་ཁོངས་འདྲ་བོ་ཅིག་ལ་ལྐོག་ཟ་སྒེར་ཁོངས་ཟེར་ཅིག་བགོ་བཤའ་འདྲ་བོ་ཅིག་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྲུང་མ་གུར་མགོན་གྱི་ཡང་དཀར་མེ་དང་གསེར་སྐྱེམས་དང་དེ་འདྲའི་གི་ད་ཡོང་ཁུངས་ཀྱི་སྡེ་འདྲ་ཅིག་དང་འབྲེལ་ནས་མིང་ཐོགས་པ་རེད་ཟེར་ཅིག་འདུག་དེ་ནས་ཕལ་ཆེར་རྣམ་ཐར་དེ་ཡིན་ན་ངས་ཏག་ཏག་དྲན་གི་མི་འདུག་སྟེ། རྒྱ་དགེ་འདུན་གྲུབ་ཁོ་རང་གིས་གསུངས་ན་སྒོར་མོ་མ་རེད། གུང་མོ་རེད་ཟེར། གུང་རེད་ཟེར། གཡས་རུ་དང་གཡོན་རུ་གུང་རུ་ཟེར་ཡོད་རེད། དེ་གུང་དེ་རེད་ཟེར། ཡིན་ན་ཡང་ད་སྒྲ་ཉམས་ཟེར་ཤོག་ན་འདྲ། ཟུར་ཆག་ཟེར་ཤོག་ན་འདྲ། མ་དག་རྒྱུན་འབྱམས་ཟེར་ཤོག་ན་འདྲ། ནི་སྒོར་མོ་ཆགས་པ་རེད་ཟེར་ནས་གསུང་གི་འདུག་ཟེར་འདྲ་བོ་ཅིག་གི་དེ་འདྲའི་གི་མ་སྐྱ་དེབ་འདྲ་བོ་ཅིག་བྱས་ནས་བྲིས་ཀྱི་འདུག་ཅེས་ངས་མཐོང་མྱོང་། ད་དེ་ང་ཏན་ཏན་མི་འདུག་ད་གང་ལྟར་གང་མ་ཐུབ་ད་ལྟ་གལ་ཆེ་ཤོས་དེ་ད་ལྟའི་གི་ང་ཚོ་དེ་རྩེ་ཁ་འགྲོ་དགོས་ན་ཁ་བྱང་གི་ཁྱེར་འགྲོ་དགོས་རེད་བ། དེ་མེད་ན་མིང་ཙམ་ཅིག་གི་ཚིམ་པ་ཅིག་བསྡད་ཡོད་ན་ང་ཚོའི་དོན་དག་གི་ས་ག་ལ་བབ་ཐུབ་ཀྱི་མི་འདུག་བྱས་ཙང་གམ་པ་རྫོང་ཁོངས་གཏོགས་རེད་ཤག་ཟེར་ནས་ད་ངས་དེ་འཐུས་པ་བྱེད། དེ་ནས་དྲི་བ་གཅིག་ལ་ཁོང་གི་རུས་རྒྱུད་དེ་འབྲོམ་ཡིན་པ་དེ་ག་འདྲས་ཟེར་ནས་ཟེར་གྱི་ཡོད་རེད། ཁོང་གཅིག་ཐུག་རེད་ཟེར་དེ་རེད་ཤག་ ཁོང་གི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཁོང་གི་རུས་རྒྱུད་འབྲོང་རེད་ཟེར་ཐད་ཀར་གསུང་གི་ཐོག་ཡོད་དམ་མེད་ན་ངས་མཇལ་མ་སོང་། མང་པོ་ཅིག་གིས་ཁོང་གི་རུས་དེ་ངར་རེད་ཟེར། ངར་ཡི་ངར། ངར་ཚོ་རེད་ཟེར། ཡིན་ན་ཡང་ངར་ཚོ་དེ་ཡར་དེད་སོང་ན་སུ་ལ་ཐུག་གི་རེད་ཟེར་དུས། དེ་ནི་འབྲོང་ལ་ཐུག་འགྲོ་གི་རེད་ཟེར། འོ་དེ་ཕལ་ཆེར་བ་གི་གཅིག་གྱུར་གསུང་གི་འདུག་དེ་ཡིན་དུས་ང་ཚོ་འབྲོང་ཟེར་ཡ་དེ་རུས་རྒྱུད་དེ་སྐད་གྲགས་ཆེན་པོ་དང་སྙན་གྲགས་ཆེན་པོ་ཡིན་པ། ཨ་ནི་ངར་ཚོ་ཟེར་ན་ཡང་ཏོག་ཙམ་ཁྱབ་ཆུང་ཆུང་འདྲ་བོ་ཆགས་འགྲོ་དུས། ཨ་ནི་ངས་ཀྱི་འབྲོང་ཟེར་ལབ་བཞག་པ་ཡིན་ན་དེ་ཡག་པ་འདྲ་བོ་ཅིག་པར་དང་རྒྱན་ནས་འགྲོ་ཡ་མ་གཏོགས་ཀྱི་སྐྱོན་ཟེར་མཁན་མི་འདུག་བསམ། འགལ་བ་ཟེར་མཁན་ཆགས་ཀྱི་ཡོད་མ་རེད། ངར་དེ་ཡར་དེད་སོང་ན་འབྲོང་ཆགས་ཀྱི་ཡོད་ཡིན་ཙང་ཁོ་འབྲོང་ཡིན་པ་དེ་དེ་ག་རང་གི་གསལ་པོ་ཆགས་བསྡད་ཡོད་རེད་བ། དཔེར་ན་ང་ཚོས་དེང་སང་གླང་དར་མ་གི་གདུང་རྒྱུད་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་སྲོང་བཙན་སྒམ་པོའི་གདུང་རྒྱུད་ཡིན་ཟེར་ལབ་པ་ཡིན་ན་དེ་པར་དང་རྒྱན་ནས་འགྲོ་གི་རེད་མ་གཏོགས་གལ་ཏེ་སྐྱག་རྫུན་འདྲ་བོ་དང་ཧེ་བག་འདྲ་བོ་དེ་འདྲ་གི་ཤོར་གི་ཡོད་མ་རེད་བ། འོ་དེ་འདྲ་བོ་བྱེད་དུས་འབྲོང་རེད་ཟེར་དེ་ངའི་རྒྱུ་མཚན་དེ་རེད། ད་འབྲོང་དེ་ཡང་རུས་རྒྱུད་ག་འདྲ་རེད་ཟེར་ང་ཡང་ཞེ་དྲག་རྩད་བཅད་མེད། མིའུ་གདུང་དྲུག་རུས་ཆེན་བཞི་དེ་འདྲའི་ག་རེ་ཁོངས་སུ་གཏོགས་ཡོད་མེད་དེ་ཞེ་དྲག་ཤེས་ཡ་མེད། བོད་ཀྱི་རུས་མཛོད་རྙིང་པ་ཁ་ཤས་ནང་ལོགས་ལ་འབྲོང་ཟེར་དེ་རྦད་དེ་རུས་རྒྱུད་ཆེན་པོ་ཅིག་མིའུ་གདུང་དྲུག་དང་རུས་ཆེན་བཞི་གི་ཁ་གཏད་འདྲ་བོ་ཅིག་མཐོང་མཁན་གྱི་ཅིག་གནའ་བོའི་གི་རུས་རྒྱུད་ཡིན་བསྡད་པའི་བཤད་སྲོལ་དེ་འདྲ་ཡང་མཐོང་ཡ་འདུག་ཡིན་ནའི་ད་དེ་ཚོ་དེ་གཅིག་སྐད་གཉིས་གཉིས་ར་སྤྲོད་ཐུབ་ཡ་དེ་ཁག་པོ་རེད་བ། དེ་ནས་ཁོང་གི་མཛད་རྗེས་བཀྲ་ཤིས་ལྷུན་པོ་ཕྱག་བཏབ་པ་དང་གསུང་འབུམ་ལེགས་བཤད་ད་དེ་ཚོ་དེ་དྲི་བ་ཟེར་མཁན་མི་འདུག་ཡོངས་གྲགས་རེད། ཞུ་མི་དགོས་པ་བྱེད། ད་ནམ་རྒྱུན་ང་ཚོས་ཞེ་དྲག་དོ་སྣང་ཞེ་དྲག་མ་བྱེད་ཡག་གི་དཔེར་ན་ད་ལྟ་ངས་བཤད་པ་དེ་བཟོ་འདྲ་བོ་རུས་རྒྱུད་དང་གཅིག་བྱས། ཨ་ནི་ས་ཆ་ཅིག་ལབ་ཡོད་པ་ཡིན་ན་ཡང་དེང་སང་གི་ས་ཆ་ག་རེ་ཟེར་ཡོང་དུས་དེ་ནི་མང་པོ་ཅིག་ཁ་ནང་འཛུགས་བཅུག་ནས་བསྡད་ཀྱི་དགོས་ཡག་གི་གནས་སྟངས་ཅིག་འདུག་བ། དེ་ཚོ་དེ་ཏོག་ཙམ་ངས་ཕྱོགས་གཅིག་ནས་བལྟས་ན་ཆུང་ཆུང་ཡིན་རྒྱུ་རེད་དེ། ཕྱོགས་གཉིས་ནས་བལྟས་ཡ་ཡིན་ན་ཡང་ལོ་རྒྱུས་ཀྱི་བརྒྱུད་རིམ་འདྲ་བོ་དེ་མར་གཏིང་ཚུགས་ནས་བསྡད་ཡ་ལ་ཁྱད་པར་ཡོད་ས་རེད་བསམ་ནས་ངས་དེ་ཞུས་བསྡད་པ་རེད་བ། དེ་ནས་སྐུ་ཕྲེང་གཉིས་པ་ལ་དེ་ག་ནང་བཞིན་རུས་ཀྱི་སྐོར་དེ་ལས་དྲི་བ་ཁ་ཤས་འདུག་བསམ་སོང་། ད་འཁྲུངས་ཡུལ་དེ་གཙང་རྟ་ནག་བྱས། དེང་སང་ཡིན་ན་བཞད་མཐོང་སྨོན་རྫོང་ཡིན་པ་དེ་དོགས་པ་དང་དྲི་བ་ཟེར་མཁན་མེད་ཡིན་ས་རེད། མི་དགོས་ཡིན་ས་རེད་བསམ་གྱི་འདུག་དེ་ནས་རུས་རྒྱུད་དེ་སྲེག་རེད། ངའི་སྲེག་གི་རིགས་སུ་འཁྲུངས་པ་པོ་ཟེར་ནས་བྲིས་རེད་བ། སྲེག་ཟེར་དེ་ག་རེད་ཟེར་དེ་འདྲའི་ཁ་ཤས་ཀྱིས་བྲིས་གནང་ཤག་སྲེག་ཟེར་དེ་ག་འདྲ་ཡིན་ངས་ག་མི་ཤེས། ད་ངས་བྲིས་བཞག་པ་རེད་མ་གཏོགས་མི་གིས་བྲིས་ཡོད་པ་ཡིན་ཙང་། ཁོང་གི་རྣམ་ཐར་ངས་གཙོ་བོ་ག་རེ་ཀློག་ཡིན་ཟེར་ན་ཁོ་རང་རང་གི་རང་རྣམ། ངས་རང་རྣམ་དེ་ཏོག་ཙམ་རྩ་ཆེན་པོ་འདྲ་བོ་དང་དེ་མཐོང་གི་འདུག་བླ་མ་མང་པོ་ཅིག་གི་རང་རྣམ་དེ་ཡག་པོ་ཡོད་རེད། ད་ཁ་ཤས་ཅིག་གི་རང་རྣམ་མང་པོ་ཅིག་གཉིད་ལམ་བཏང་སྟངས་ཀྱི་ཡར་སྦྱང་གི་དེ་འདྲ་ཡོད་རེད་དེ། བླ་མ་ཆེ་བ་དང་མང་པོ་ཅིག་གི་རང་རྣམ་དེ་ཏོག་ཙམ་སྤུས་དག་པོ་འདྲ་བོ། ད་སློབ་མས་བྲིས་ཡོང་དུས་ཡང་ཏོག་ཙམ་ཁོ་དད་པ་དང་དག་སྣང་གི་ཆ་ནས་དེ་འདྲ་ཡོང་བསྡད་ཀྱི་འདུག་ད་སྲེག་ཟེར་དེ་རིགས་དེ་ག་ཚད་ཙམ་ཅིག་ཡར་དེད་ཐུབ་ཀྱི་ཡོད། མིའུ་གདུང་དྲུག་རུས་ཆེན་བཞི་ལ་སོགས་པའི་ནང་ཚན་ཡིན་མིན་དེ་འདྲ་ངས་མི་ཤེས་ཏེ། རྣམ་ཐར་དེ་ཚོའི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་ཡོད་བསྡད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ག་རེ་ཟེར། ལྷ། སྲེག་པ་ཁྱུང་དང་བཞི། མ་རེད། རྗེ་སྲེག་པ་ཁྱུང་དང་བཞི། ལྷ་ཇོ་བོ་ལྕམ་དང་ལྔ། འབངས་ར་ལོ་གཅིག་དང་དྲུག་སྲས་བཞི་གཉིས་དང་བརྒྱད་ཟེར་གྱི་སྐད་ཆ་དེ་བཤད་ཀྱི་འདུག་བ། འོ་དེ་འདྲའི་ཟེར་ཡག་གི་ཁྲི་སྲོང་ལྡེ་བཙན་སྐབས་སུ་ད་རུས་རྒྱུད་ཆེན་པོ་ཅིག་གི་བདུན་བརྒྱད་ཅིག་ཡོད་རེད། དེ་ཚོ་དེ་ཆད་པ་དེ་མདོ་ཁམས་སྨད་ནས་ཆད་ཟེར། སྨད་ནས་ཡར་སླེབས་ཡོང་མཁན་འདྲ་བོ་ཅིག་འོ་སྐབས་དེ་དུས་ནས་ད་དེ་འདྲའི་ཟེར་ནས་ལམ་དུ་ཆོས་ཁ་དཔེ་འདྲ་ཆགས་བསྡད་ཡག་གི་རུས་རྒྱུད་ཆེན་པོ་མང་པོ་ཅིག་ཡོད་པའི་ནང་ལོགས་ཀྱི་རྗེ་སྲེག་པ་ཁྱུང་དང་བཞི་ཟེར་བའི་གི་སྲེག་པ་དེ་ཡིན་ཟེར་ནས། འོ་དེ་འགྲེལ་བཤད་དེ་གནང་འདུག་ད་གང་ལྟར་དེ་ནས་མར་སྲིབ་པ་ཁྱིམ་རྒྱུད་རུས་རྒྱུད་ཀྱི་མི་རབས་མང་པོ་ཅིག་བྱུང་ཡོད་པ། ཆོས་ལུགས་རིས་མེད་ཀྱི་མཁས་པ་མང་པོ་ཅིག་གདུང་རྒྱུད་དེ་ལ་བྱོན་ཡོད་པ། ཆོས་ལུགས་རིས་མེད་ཀྱི་བསྟན་འཛིན་མང་པོ་ཅིག་ལ་མཆོད་ཡོན་སྦྱིན་བདག་གནང་ཡོད་པ། ལྷག་པར་དུ་རྗེ་ཙོང་ཁ་པའི་བསྟན་པ་དེ་དར་བའི་རྗེས་སུ། རྗེ་དགེ་འདུན་གྲུབ། སྐུ་ཕྲེང་དང་པོ་དགེ་འདུན་གྲུབ་དང་རྒྱུད་རྗེ་ཤེས་རབ་སེང་གེ་ལ་སོགས་པ་འདི་ཚོ་གི་མཆོད་ཡོན་སྦྱིན་བདག་ཆགས་ནས་ཧ་ཅང་གི་འབྲེལ་བ་ཉེ་པོ་ཡོད་བསྡད་མཁན། ད་ཁྱིམ་རྒྱུད་ཆེན་པོ་ཅིག་རེད་ཤག་ད་ཁྱིམ་རྒྱུད་དེ་གི་རུས་དེ་ད་སྲེག་ཡིན། རྗེ་སྲེག་པོ་ཁྱུང་དང་བཞི་ཟེར་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་གྲགས་བསྡད་པའི་སྲེག་དེ་ཡིན་ཟེར་དེ་རེད། ད་དེ་ལས་ལྷག་པའི་ཨ་ནི་ཡང་སྲེག་དེ་ཡར་ག་ཚད་དེད་ཐུབ་ཀྱི་ཡོད་མེད་དེ་འདྲའི་ལོ་རྒྱུས་དེ་རིང་ང་དམིགས་བསལ་ཞིབ་འཇུག་བྱེད་ལོང་དང་གང་མཐོང་མ་སོང་། དེ་ནས་ཁོང་གིས་འབྲས་སྤུངས་བླ་བྲང་དགའ་ལྡན་ཕོ་བྲང་བསྐྲུན་པ་རེད་ཟེར་ངས་བྲིས་ཡོད་རེད་བ། དེ་ག་འདྲས་རེད་ཟེར་དེ་རེད། ད་བསྐྲུན་པ་ཟེར་ཡག་གི་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། མཐོ་དྲགས་ཀྱི་ཡོད་དམའ་དྲགས་ཀྱི་ཡོད། ངས་ཁ་ཐོག་ཅིག་ལ་ཐ་སྙད་འཚམ་པོ་འདྲ་བ་ཅིག་གས་མ་རག་པ་ཡིན་ཙང་ད་དེ་བསྐྲུན་པ་པོ་ཟེར་ནས་ལབ་ཡོད་རེད་བ། བཤད་སྲོལ་འདྲ་བ་ཅིག་ལ། ཁོང་ལ་ཕག་གྲུ་གི་རྡོ་ཁང་སྔོན་པོ་ཟེར་ཅིག་ཕུལ་བ་དང་ཨ་ནི་དེ་ལས་དགའ་ལྡན་ཕོ་བྲང་ཟེར་མིང་བཏགས་པ་རེད་ཟེར་ཡ་དང་། སྣེའུ་རྫོང་དཔོན་གྱིས་རྡོ་ཁང་སྔོན་པོ་དེ་ཕུལ་ནས། དེ་ལས་དགའ་ལྡན་ཕོ་བྲང་ཟེར་མིང་བཏགས་པ་རེད་ཟེར། ད་ཕུལ་མཁན་གྱི་སྦྱིན་བདག་འདྲ་བོ་དེ་མ་འདྲ་བ་གཉིས་རེད་མ་གཏོགས། གཞན་དག་གི་སྒྲོམ་འདྲ་བོ་དེ་གཅིག་པ་དང་གང་ལྟར་མདོར་ཚུར་བརྒྱབ་པ་ཡིན་ན་དགའ་ལྡན་ཕོ་བྲང་ཟེར་བ་དེ་ཁོང་གི་དུས་སུ་དབུ་བརྙེས་ཡོད་པ་དང་། དབུ་བརྙེས་མཁན། དབུ་འབྱེད་བྱེད་མཁན་འདྲ་བོ་དེ་ད་ཁོང་ཆགས་བསྡད་ཡོད་པ་ཡིན་ཙང་ད་དེ་གི་དོན་འདྲ་བོ་དེ་ལ་ད་བསྐྲུན་པ་པོ་ཟེར་དེ་རེད་བ། ལོ་རྒྱུས་ཀྱི་བརྒྱུད་རིམ་མ་གོང་དེ་བ་ཡིན་ན། ཕལ་ཆེར་སྣེའུ་རྫོང་དཔོན་ཡིན་དགོས་པའི་བཟོ་འདྲ་ཅིག་རེད། སྐབས་དེ་དུས་ཕག་གྲུ་དེ་སྤྱིར་བཏང་གི་བོད་ཁྱོན་ཡོངས་ཀྱི་རྒྱལ་པོ་བྱས་ནས་བསྡད་ཡོད་རེད་དེ། ད་དེང་སང་གི་དབང་དུ་བྱས་པ་ནི་མངའ་སྡེ་ཟེར་ཤོག་ན་འདྲ་ཞིང་ཆེན་ཟེར་ཤོག་ན་འདྲ་སྐབས་དེ་དུས་ད་རྫོང་དཔོན་གྱི་ལམ་ལུགས་ཟེར་གི་རེད་བ། རྫོང་ཆེན་དེ་འདྲ་ཆ་བགོས་བྱས་ནས་དེ་ཚོ་ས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 ོ་ལ་མར་དཔོན་པོ་བསྐོ་བཞག་བྱས་ནས་དེ་ཚོ་གི་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་སྣེའུ་རྫོང་ཟེར་དེ་གི་རྫོང་དཔོན་དེ་ཚོ་དཔེ་མི་སྲིད་དབང་ཐང་དང་སྙན་གྲགས་ཆེན་པོ་སྐད་གྲགས་ཆེན་པོ་ཆགས་ནས། ཁོ་རང་གི་མངའ་ཁོངས་དེ་ལས་སྣེ་གདོང་གོང་མ་ཕག་གྲུ་ཚང་གི་ཡང་ཞེ་དྲག་ཞེ་དྲག་ཅིག་ཇུས་གཏོགས་བྱེད་ཐུབ་ཀྱི་ཡོད་པའི་ཚོད་མི་འདུག་དེ་ནས་ལྷ་ས་གཙོ་བོ་བྱས་པའི་གི་ས་ཁུལ་ཡོངས་སུ་རྫོགས་པ་དེ་སྣེའུ་རྫོང་དཔོན་གྱི་ཁོངས་གཏོགས་རེད་དེ་ཡོད་རེད་བ། དེ་ནང་ལོགས་ནས་སེ་འབྲས་གཉིས་ཀྱི་སྦྱིན་བདག་ལྟེ་བ་དེ་སྣེའུ་རྫོང་དཔོན་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ལ་སེ་ར་འབྲས་སྤུངས་དུ་བ་ལ་ཁང་པ་ཡོད་པ་དེ་ཡོད་ཡོད་པ་འདྲ་བོ་ཅིག་དགོན་པ་དེ་ཚོ་གི་སྦྱིན་བདག་གཙོ་བོ་ཡིན་དུས། བྱས་ཙང་དེ་འདྲའི་ཅིག་ཕུལ་མེད་འགྲོ་བསམ་ས། ད་ལོ་རྒྱུས་མང་པོ་ཅིག་ནང་ཁང་པ་དེ་སྣེའུ་རྫོང་དཔོན་གྱིས་ཕུལ་བ་རེད་ཟེར་དེ་འདྲ་ཡོང་གི་འདུག་ད་གང་ལྟར་དེ་ནས་བཟུང་སྟེ་ད་ལྟ་བར་དུ་ཡོད་བསྡད་པའི་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཁོང་གི་སྐབས་སུ་དབུ་བརྙེས་པ། བྱས་ཙང་དེ་ལ་བརྟེན་ནས་དགའ་ལྡན་ཕོ་བྲང་བསྐྲུན་པ་པོ་ཟེར་དེ་རེད། དེ་ནས་རྒྱ་ལྷ་ཁང་ཤར་དུ་བ་ལ་སོགས་ད་དེ་ཚོ་དེ་དམིགས་བསལ་དྲི་བ་ཟེར་མཁན་མི་འདུག་ཞུ་མི་དགོས་པ་བྱས། ང་ཚོ་དེ་མང་དྲགས་པ་རེད་བ། དེ་ནས་སྐུ་ཕྲེང་གསུམ་པ་དེ་རུས་དེ་སྐོར་ལ་བལྟས་སུ་འདུག་ས་སོ། ད་འཁྲུངས་ས་དེ་སྟོད་ལུང་ཡིན་ཙང་དེ་དྲི་བ་ཟེར་མཁན་མི་འདུག་ཞུ་དགོས་ཡ་མཁན་མི་འདུག་ལྷ་ས་གི་འཁྲིས་དེང་སང་ཡང་སྟོད་ལུང་རྫོང་རང་རེད། དེ་དམིགས་བསལ་གལ་ཆེན་པོ་ཟེར་ན་མི་འདུག་ད་དོགས་པ་བྱེད་དགོས་ཡ་དང་དེ་རིགས་གལ་རེད་མི་འདུག་བསམ་གི་འདུག་ད་ཁོང་གི་རུས་དེ་རྨ་ཡི་རིགས་སུ་འཁྲུངས་པ་པོ་ཟེར་ངེས་ལ་རེད་བ། ད་རྨ་ཟེར་དེ་ག་རེད། དེ་རུས་ག་རེད་རེད་ག་རེད། དེ་འདྲའི་གི་དྲི་བ་ཡོང་བསྡད་ཀྱི་འདུག་བ། རྨ་ཟེར་དེ་རུས་རྒྱུད་ཅིག་གི་མིང་ཡིན་པ་དེ་ཧ་གོ་རེད་མ་གཏོགས་ཡང་དེ་ལས་ལྷག་པའི་ངས་རྨ་ཟེར་དེ་ཡར་ག་ཚད་དེད་ཐུབ་ཀྱི་ཡོད་མེད། མི་གདོང་འགྲོ་རུས་ཆེན་བཞི་ལ་སོགས་པ་ག་བ་ག་བ་ཐུག་འགྲོ་གི་ཡོད་མེད་དེ་ངས་མགོ་ཚོས་ཀྱི་མེད། ད་ལྟ་ངས་མཐོང་བའི་ནང་ལོགས་ནས་རྨ་ཟེར་དེ་ཡར་འགྲོ་དུས་སྲོང་བཙན་སྒམ་པོའི་བར་དུ་འགྲོ་ཐུབ་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་སྲོང་བཙན་སྒམ་པོའི་སྐབས་སུ་ ཡུལ་གྱི་དབང་རིས་རྣམ་པ་18་ཅེས་ཟེར་ནས་བོད་ཀྱི་ས་ཁོངས་དེ་ལས་ཆ་ཤས་མང་པོ་ཅིག་བགོས་ནས་སྐུ་དྲག་དང་། དེ་ནས་ཡག་གི་བཙན་པོ་ཁོ་རང་དང་། ཨ་ནི་སྡེ་ཚན་ཁ་ཤས་ལ་བགོ་བཤའ་བརྒྱབ་ཡོད་རེད་བ། དེ་ལ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཐ་སྙད་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། ཡུལ་གྱི་དབང་རིས་རྣམ་པ་18་དུ་བཅད་པ་ཟེར། སྐབས་དེ་དུས་འཕན་ཡུལ་སྟོང་སྡེ་འབྲོ་དང་རྨ་ཡི་ཡུལ་ཟེར་ནས། འཕན་པོའི་ཡུལ་དེ་སྐུ་དྲག་གི་ཁྱིམ་རྒྱུད་ཆེན་པོ་འབྲོ་དང་རྨ་གཉིས་ལ་སྤྲད་པ་རེད་ཟེར་གྱི་ད་ལོ་རྒྱུས་ནང་དེ་འཁོད་དེ་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ནས་རྨ་ཟེར་དེ་ཧ་ཅང་གི་སྐད་གྲགས་ཆེན་པོ་ཡིན་པ། བོད་ཀྱི་ས་ཆ་སྐད་གྲགས་ཆེ་བ་18་ཐམ་པ་ཅིག་བགོ་བཤའ་བརྒྱབ་ནས་སྤྲད་པའི་ནང་ལོགས་ལ་ཁོ་ལ་སྐེ་ལ་ཡོད་བསྡད་མཁན་ལག་པ་ཟས་འཐུང་མཁན་བཅས་ཡིན་དུས། སྐབས་དེ་དུས་ནས་ཁོ་རང་གི་གནས་བབ་འདྲ་བོ་དེ་ག་ཚད་ཚད་ཅིག་ཡིན་པ་དེ་ང་ཚོས་ཧ་གོ་ཐུབ་ཡས་ཅིག་རེད་འདུག་དེ་མ་གཏོགས་ཡང་རྨ་གི་མི་ངོ་འདི་དང་འདི་ཟེར་དེ་འདྲའི་སྲོང་བཙན་སྒམ་པོའི་སྐབས་སུ་ཕལ་ཆེར་ག་ཡང་མཇལ་མ་སོང་། ད་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་སླེབས་ཡོང་དུས་དེ་ནས་རྨ་རིན་ཆེན་མཆོག་ཟེར་ཡས་དེ་ད་ཧ་ཅང་སྐད་གྲགས་ཆེན་པོ་རེད་བ། བོད་ཀྱི་ལོ་རྒྱུས་ཐོག་ལ་ད་གལ་ཆེན་པོ་ཅན་བཤད་དེ་སད་མི་བདུན་ཟེར་དེ་གི་ནང་ཚན་གཅིག་ཆགས་བསྡད་ཡོད་རེད་བ། དེ་ག་ནང་བཞིན་གྲུབ་པའི་རྗེ་འབངས་25་ཟེར་ཡོང་དུས་དེ་གི་ནང་ལོགས་ལ་ཡང་རྨ་རིན་ཆེན་མཆོག་དེ་བཞག་གི་ཡོད་རེད། ལྷག་པར་དུ་ད་ལོ་ཟེར་དགོས་རེད། ན་ནིང་ཟེར་དགོས། ད་2019་གི་གཅིག་ལབ་གི་འདུག་མ་ཡིན་ཏེ། ང་ཚོ་ཀོ་རོ་ན་བྷའི་ར་སི་གི་འབྱུང་ཁུངས་ནས་བཤད་ཡོང་དུས་རྨ་རིན་ཆེན་མཆོག་དེ་ཚ་ཚ་འུར་འུར་ཅིག་ང་ཚོ་བོད་པའི་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ཁག་ནང་ལ་གཅིག་གླེང་སོང་བ། གྲུབ་པའི་རྗེ་འབངས་25་སོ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 ་ཐུན་མོང་མ་ཡིན་པའི་ཁྱད་ཆོས་རྩ་གྲུབ་རྟགས་ག་འདྲ་ག་འདྲ་ཡོད་མེད་བཤད་ཡོང་དུས། རྨ་བའི་རིན་ཆེན་ཕ་བོང་གཟེངས་ལྟར་སྲ་ཟེར་བྲིས་ཡོད་རེད་བ། རྨ་རིན་ཆེན་མཆོག་ཟེར་དེ་གི་ཕ་བོང་གཟེངས་ནང་བཞིན་སྲ་ཐུབ་རེད་ཟེར། དེ་འདྲའི་གི་མཐུ་དང་རྫུ་འཕྲུལ་སྟོབས་དང་ནུས་པ་ཡོད་རེད་ཟེར་དེ། ད་ལྟ་ཕན་ཆད་ལ་ང་རང་ཚོ་གི་ཕ་བོང་དེ་རྡོ་ཕ་བོང་ལ་ངོས་འཛིན་བྱས་ནས་རྡོ་ཕ་བོང་ཟེར་པགས་ནང་བཞིན་བྱས་ནས་སྲ་ཐུབ་རེད་ཟེར་དེ་འགྲེལ་བཤད་བརྒྱབ་བསྡད་པ་རེད་བ། ད་ད་ལོ་ང་ཚོ་ཀོ་རོ་ན་19་པ་དེ་བྱ་ཕ་བོང་དང་བྱི་ཕ་བོང་རྨོག་གི་ཟེར་དེ་ལས་བྱུང་བ་རེད་ཟེར་ནས་སྐད་ཆ་དེ་ཡོང་བའི་སྐབས་སུ། འདི་ཕ་བོང་རྨོག་གི་གི་ལུས་ལ་དུག་མང་པོ་ཞེ་ཅིག་ཡོད་བ། དེ་ཟོས་ན་ཤི་འགྲོ་གི་ཡོད་བ། ཡིན་ན་ཡང་ང་ཚོ་རྨ་བའི་རིན་ཆེན་མཆོག་གི་དེ་ནི་ཕ་བོང་རྨོག་གི་ཕ་བོང་སྤྱི་ལྷེབ་ཀྱི་ཤ་ཟོས་ན་ཡང་ད་དུག་གི་གནོད་མི་ཐུབ་ཡག་གི་མཐུ་དང་རྫུ་འཕྲུལ་ཡོད་པ་གནའ་སྔ་མོ་ནས་དེ་འདྲ་ཟེར་ཡོད་ཟེར་ནས། ང་རང་ཚོ་ད་ལོ་ཕ་བོང་ཟེར་དེ་ཟ་ཟེར་གི་ཕ་བོང་དེ། རྡོ་ཕ་བོང་ནས་བྱ་ཕ་བོང་དང་བྱི་ཕ་བོང་ལ་ཚུར་འགྲེལ་བཤད་བརྒྱབ་ནས་ཅིག་བཤད་སོང་། དེ་གི་རེད། ད་ག་རེ་ཟེར་གི་རེད། རྨ་རིན་ཆེན་མཆོག་ཟེར་ཡ་དེ། རྨ་གི་ནང་ལོགས་ནས་ད་བོད་བཙན་པོའི་སྐབས་སུ་སྐད་གྲགས་ཆེ་ཅིག་ད་དེ་ལས་ཀྱང་ཁོང་གི་ཁྱད་ཆོས་འདྲ་ཆེ་ཅིག་ག་ཡོད་རེད་ཟེར་ན། ལོ་རྒྱུས་དངོས་ཀྱི་ནང་ལོགས་ནས་ཀྱང་གལ་ཆེན་པོ་ཆགས་ཏེ། ལྷག་པར་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཅུང་ཙམ་གལ་ཆེ་ཤོས་ཅིག་ད་སད་མི་བདུན་ཟེར་དེ་ནས་ཡོང་གི་ཡོད་རེད་བ། སད་མི་བདུན་དེ་ལ་སོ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 ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མར་བཤད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་དེ་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་100་ཡོད་པ། ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་རེད། རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ་རེད། སྤོབས་པའི་མཆོག་ཅི་ཅི་རེད། དྲི་བ་འདོན་པའི་མཆོག་གཉིས་གཉིས་རེད་ཟེར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་གཞན་གྱི་འགྲན་དུ་མེད་པ་ཡོད་བསྡད་མཁན་ཁ་ཤས་ཅིག་ཡར་བགྲངས་གི་རེད། འོ་དེ་ནང་བཞིན་ང་ཚོ་སད་མི་བདུན་གྱི་ནང་ལོགས་ནས་ཡར་བགྲངས་ཡོང་དུས། ཨ་ནི་རྣམ་དཔྱོད་མཆོག་ཏུ་ཡངས་པ། རྣམ་དཔྱོད་ཆེ་ཤོས། ཤེས་རབ་མྱུར་ཤོས་ཟབ་ཤོས་དེ་ཨ་ནི་རྨ་རིན་ཆེན་མཆོག་རེད་ཟེར་ནས། ཁོང་སྟོན་པའི་ཉན་ཐོས་ཀྱི་ནང་ལོགས་ནས་ཤཱ་རིའི་བུ་གི་ཚོད་འདྲ་བོ་དེ། སད་མི་བདུན་གྱི་ནང་ལོགས་ནས་རྨ་རིན་ཆེན་མཆོག་རེད་ཟེར། དེ་ཞེ་དྲག་གི་ངས་བལྟས་ཡིན་ན་བསྟོད་པ་ཆེ་ཤོས་ཀྱི་དེ་རེད་བསམ་འདུག་ཁོ་ལོ་ཙཱ་བ་རེད། ཧ་ཅང་མཁས་པ་ཆེན་པོ་ཡིན་པའི་རྟགས་རེད་བ། ད་རྣམ་དཔྱོད་མཆོག་ཏུ་གྱུར་པ་དེ་རེད་ཟེར་ཡོང་དུས། ཁོང་གིས་བསྒྱུར་བཞག་པའི་འགྱུར་དེ་ཚོའི་ནང་ལོགས་ལ་རྨ་ཟེར་དེ་ཕལ་ཆེར་བེད་སྤྱོད་བཏང་གི་ཡོད་མ་རེད། བན་དེ་རིན་ཆེན་མཆོག་ དགེ་སློང་ཡིན་ན་བན་དེ་ཡིན་ན་ཅིག་བཞུགས་ཡོད་རེད། ཁོ་གྲྭ་པ་ཡིན་ཙང་། དེ་ཡིན་དུས་ད་ཁོ་རང་རང་གི་གདུང་རྒྱུད་ད་མ་ཡོད་ན་མེད་ན་མི་ཤེས་ཏེ། ད་ཁོང་གི་རྒྱུད་པ་ཚ་བོ་ཚ་མོ་སྤུན་ཀྱག་སུ་ཡིན་ན། ཚ་བོ་དང་སྤུན་ཀྱག་དབོན་རྒྱུད་ཟེར་ད་དེ་ཚོ་མ་རེད་དེ་ཡོད་རེད། ད་དེ་གི་གདུང་རྒྱུད་མ་ན་རེ་སླེབས་ཡོང་དུས་ཕལ་ཆེར་ས་གཞི་སྐབས་སུ་ཁྲི་སྐོར་13གི་ད་ལྟ་རྒྱ་མ་ཁྲི་དཔོན་འདི་ཚོ་ཡང་ཕལ་ཆེར་མ་རེད། ངས་དེ་འདྲ་ཅིག་མཐོང་སྣང་འདུག་ད་ང་ད་ལྟ་གསལ་པོ་ཞུ་ཡ་མེད་དེ། བཀའ་གདམས་པའི་དགེ་བཤེས་དེ་ཚོ་གི་ལོ་རྒྱུས་རྣམ་ཐར་བལྟས་ཡ་ཡིན་ན་རྨ་གི་རིགས་ཀྱི་མཁས་པ་མང་པོ་དང་རྨ་ཡི་རིགས་ཀྱི་མི་ཆེན་སྡེ་དཔོན་མང་པོ་ཅིག་གིས་བསྟན་པའི་སྦྱིན་བདག་བྱས་བསྡད་ཡ་དེ་འདྲའི་གི་ལོ་རྒྱུས་མང་པོ་ཡོང་གི་རེད། ད་གང་ལྟར་དེ་འདྲའི་གི་བརྒྱུད་པ་ཅིག་སྟོད་ལུང་ལ་ཡོད་པ་དེ་ལས་ཁོང་འཁྲུངས་པ་ཡིན་ཙང་དེ་ཁོང་གི་རུས་དེ་རྨ་རེད། རྨ་ཡི་རིགས་སུ་འཁྲུངས་པ་པོ་ཟེར་ཏེ་ངས་ཞུ་དགོས་རྒྱུ་མཚན་དེ་རེད། དེ་ནས་ད་དམིགས་བསལ་དྲི་བ་ཟེར་མཁན་མི་འདུག་སྟེ་དེ་གཅིག་རེད་ཤག་ཨ་ཐིང་ཁང་གི་ཏཱ་ལའི་བླ་མ་ཟེར་ཡས་ཀྱི་མཚན་བསྟོད་དེ་ཁོང་ལ་ཕུལ་བ་རེད་ཟེར་ནས་ངས་བྲིས་ཡ་ཡོད་པ། དེ་སྤྱི་བཏང་གི་ཆ་ནས་ཡོངས་གྲགས་འདྲ་བོ་ཅིག་རེད་བསམ་བསམ་ཅིག་ང་རང་དྲན་བསྡད་ཀྱི་ཡོད་དེ། ཉེ་ཆར་ང་རང་ཚོ་ཡང་བགྲོ་གླེང་བྱས་ཏེ་ཅིག་ད་ལྟ་པིས་སྟོབས་ལྡན་ཞུ་བ་ཁོང་གི་དེབ་ཅིག་གི་ནང་ལོགས་ལ་ཏཱ་ལའི་བླ་མ་ཟེར་ཡག་གི་ཆེ་བསྟོད་དེ་ལྷ་བཟང་ཁང་གི་རྒྱ་ང་ཧ་ལ་ཕུལ་བ་རེད་ཟེར་ནས་བྲིས་ཀྱི་ཟེར་ཅིག་ད་ཁོ་རང་རང་དེབ་ངས་མཐོང་མ་སོང་སྟེ་ཁོ་རང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་གིས་ཚོ་ཕྱོགས་སྔ་ལགས་ནས་བྲིས་ཡོད་པ་དེ་ཚོའི་ནང་ལོགས་ལ་བལྟས་ཡ་ཡིན་ན་ཁོང་དེ་རིགས་བྲིས་ཡོད་ཟེར་བ། དེ་ཚོ་དེ་ད་ཞེ་དྲག་གི་ལོ་རྒྱུས་ཀྱི་ཐོག་ནས་བལྟས་ཡ་ཡིན་ན་ལོ་རྒྱུས་རགས་པ་ཞེ་པོ་ཅིག་ཨ་ནི་རྦད་དེ་མགོ་མཇུག་ལོག་ནོར་ཡོད་རེད་བ། སྔོན་མ་ཡིན་ན་ཁ་ཤས་ཅིག་གིས་མན་ཇུ་གོང་མ་གི་རྒྱ་ང་ཧ་ལ་མཚན་བསྟོད་དེ་ཕུལ་བ་རེད་ཟེར། ད་ཁོ་ཚོས་ལབ་སྟངས་དེ་བྱས་ན་གནང་བ་རེད་ཟེར། ངས་ཕུལ་བ་རེད་ཟེར་ནས་ལབ་གི་ཡོད། ཡང་རྒྱལ་རབས་ཡིན་ན་འགྲོ་མགོན་ཆོས་འཕེལ་ལ་ཆོལ་ཁ་གསུམ་དེ་དེ་ཚོ་དེ་ཕུལ་བ་རེད་ཟེར། གནང་བ་རེད་ཟེར་དུས་ཏོག་ཙམ་མ་བདེ་བ་རེད་འདུག་ང་གི་ཅིག་ཆབ་སྲིད་ཀྱི་ཐོག་ནས་གོ་གནས་མཐོ་དམན་འདྲ་བོ་དང་འདྲ་འདྲ་ཐད་ཐད་དང་དེ་འདྲའི་སྐད་ཆ་གང་ཡང་མེད། ཡིན་ན་ད་ཆོས་ཕྱོགས་ཀྱི་ཆ་ནས་བག་ཆགས་འདྲ་ཅིག་ག་རེ་ཡིན་ན་ཁོ་རྟེན་རབ་བྱུང་ཡིན་མིན་ལ་སོགས་པ། ད་ཆོས་ཕྱོགས་ཀྱི་ཆ་ནས་ཅི་ཡོད་ལ་དེ་འདྲའི་གི་ཐོག་ནས་ཡོན་གོང་མ་ཡིན་ན་འདྲ། རྒྱ་ནག་གོང་མ་ཡིན་ན་འདྲ། རྒྱ་གར་གོང་མ་ཡིན་ན་སུ་འདྲ་ཅིག་ཡིན་ན་ཡང་། ཕ་ཡུལ་དེ་ལ་རབ་ཏུ་བྱུང་བ་ཅིག་གྲྭ་པ་ཅིག་དགེ་བའི་བཤེས་གཉེན་ཅིག་ཡིན་ན་ད་དེ་ལས་ཕུལ་ཟེར་ནས་ཞེ་ས་དེ་འབུལ་ཡུལ་དེར་བརྒྱབ་ན་མ་གཏོགས་ཕུལ་མཁན་དེ་ལས་ངས་ཁ་ནང་འདོན་གི་ཡོད་མ་རེད། ད་དེ་ཡང་མི་གི་ཁྱད་པར་རེད་བ། གང་ལྟར་ཏཱ་ལའི་བླ་མ་ཟེར་ཡག་གི་མཚན་བསྟོད་ཐོག་མར་དེ་སོག་པོ་ཨ་ཐེན་ཁང་གི་རྒྱ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཕུལ་བ་རེད་ཟེར། ཏཱ་ལའི་བླ་མ་ཟེར་དེ་རྒྱ་མཚོའི་བླ་མ་ཟེར་དེ་འབྲེལ་བ་ཡོད་ཟེར་འདུག་བསོད་ནམས་རྒྱ་མཚོ་ལ་རྒྱ་མཚོ་ཟེར་ནས་མཚན་དེ་མ་བཏགས་པ་ཡིན་ན་ཡང་། ད་ལྟ་ཏཱ་ལའི་བླ་མ་ཟེར་དེ་ལས་གཞན་པ་ཅིག་ཕལ་ཆེར་ཡིན་སྲིད་པ་རེད། བསོད་ནམས་རྒྱ་མཚོ་ཟེར་ནས་མཚན་བཏགས་མཁན་དེ་ཕལ་ཆེར་པཎ་ཆེན་བསོད་ནམས་གྲགས་པ་ཡིན་བསམ་སོང་། དེ་ལ་སྐྱོན་བརྗོད་བྱེད་མཁན་རི་བོ་དགེ་ལྡན་པའི་བླ་མ་མང་པོ་བྱུང་རེད་བ། དགེ་འདུན་ཟེར་གྱི་མཚན་དགོས་ཀྱི་ཡོད། རྒྱ་དང་པོ་དགེ་འདུན་གྲུབ་རེད། གཉིས་པ་དེ་དགེ་འདུན་རྒྱ་མཚོ་རེད། གསུམ་པ་དེ་ལ་དགེ་འདུན་ཟེར་གྱི་དགོས་ཀྱི་ཡོད། ཁྱོད་བསོད་ནམས་གྲགས་པའི་གི་མིང་གནས་ཀྱི་བསོད་ནམས་དེ་གལ་ཆེ་མདོག་ཁ་བོ་ལ་ཟེར་ནས་བཀའ་བཀྱོན་བཏང་མཁན་དེ་འདྲ་མང་པོ་བྱུང་རེད་བ། ད་གང་ལྟར་གང་མ་ལྟར་ཨ་ཐེན་ཁང་གིས་ཕུལ་ཡོང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ཁོང་གི་མཛད་འཕྲིན་གཙོ་བོ་དེ་གསུང་གི་མཛད་པ་དེ་བྱས། དེ་ནས་ལི་ཐང་དགོན་པ་ཕྱག་བཏབ་ཡ་ལ་སོགས་པ། སྤྱིར་བཏང་གི་ཆ་ནས་བླ་མའི་རྣམ་ཐར་གྱི་ནང་ལོགས་ནས་གལ་ཆེ་ཤོས་དེ་ཚོ་དེ། ཁྲིད་རྒྱུན་ལུང་རྒྱུན་སྡོམ་རྒྱུན་ལ་སོགས་པ་དེ་ཚོ་དེ་ད་བསྟན་པའི་གི་སྲོག་རྩ་འདྲ་བོ་ཆགས་ཡོད་པ་ཡིན་ཙང་། ད་ལྟ་ཕན་ཆད་ལ་རྣམ་ཐར་མང་ཆེ་བ་ཅིག་གིས་དེ་ཚོ་རྩལ་དུ་བཏོན་བསྡད་ཡོད། དེ་དགོས་ངེས་ཅན་རེད་བ། དེ་གལ་ཆེན་པོ་རེད་དེ། ད་ད་ལྟ་ངས་ཕྱོགས་གཅིག་ནས་གནད་འགག་ཆུང་ཆུང་འདྲ་བོ་ཅིག་ས་ཁུལ་དང་ཨ་ནི་མཚན་བསྟོད་དང་དེ་ཡང་གདུལ་བྱ་ཐུན་མོང་བའི་སྣང་ངོ་ལ་འཆར་དུ་རུང་བ་ཁ་ཤས་ཀྱི་ཚུར་རོགས་རོགས་བཟོས་པ་རེད་བ། གཞན་པ་དེ་ཚོ་དེ་རྩ་ཆེན་པོ་མ་ཡིན་པའི་གོ་དོན་མ་རེད། ཡིན་ན་ཡང་དེ་ཚོ་ལ་གནས་སྐབས་ཁ་ཐོག་སོ་ཐོག་མ་ཤོར་ན་ཡང་ཅེས་མེད་འགྲོ་ཡ་འདྲ་བོ་ཅིག་དང་དེ་ལས་དཀའ་ངལ་འཕྲད་འགྲོ་ཡ་དེ་འདྲའི་གི་ཉེན་ཁ་དེ་རྨི་ལམ་ནང་ཡང་དམིགས་མ་དགོས་པ་ཁོ་འབེལ་འབེལ་ལྷུག་ལྷུག་འདྲ་བོ་ཅིག་རྐང་བརྟན་པོ་ཞེ་པོ་འདྲ་བོ་ཅིག་མ་ཚུགས་ཚར་དེ་ཡོད་རེད་བ། ཤེས་དགོས་ན་གསར་པ་ཤེས་ཡིན་ན་སྐད་མེད་པ་འདྲ་བོ་ཅིག་ད་ད་ལྟ་དེ་ཚོ་འདྲ་བོ་ཅིག་ན་མ་མཐའ་ལས། འཁྲུངས་ས་གི་ས་གནས་དེ་དེང་སང་གི་དབང་དུ་བྱས་ན་ཁ་བྱང་གི་ཁུལ་ནས་ཁྱོད་འགྲོ་དགོས་ན་གར་འགྲོ་དགོས་རེད། དེ་ལས་ཡང་ཏོག་ཙམ་ཅིག་གོ། དེང་སང་སྐད་ཆ་འདྲ་བྱས་པ་ཡིན་ན་ཨབ་ཌེ་ཊི་འདྲ་ཏོག་ཙམ་བྱས་འདུག་བ། དེ་དུས་ཚོད་ཀྱི་ཆ་ནས་ཡང་ཁོ་ལོ་རྒྱུས་ལ་ཡང་དགོས་མཁོ་འདྲ་བོ་དགའ་རོགས་ཡོད་པའི་བཟོ་འདྲ་ཅིག་ཡིན་ཙང་། དེ་ཚོའི་གྲས་ནས་ངས་མར་ཞུ་གི་ཡོད་རེད། ད་བསོད་ནམས་རྒྱ་མཚོ་གི་རྣམ་ཐར་ངས་གཙོ་བོ་ལྟ་ཡ་ཅིག་རྒྱལ་བ་སྐུ་ཕྲེང་ལྔ་པས་བརྩམས་བཞག་པའི་ཕལ་ཆེར་དངོས་གྲུབ་རྒྱ་མཚོའི་ཤིང་རྟ་མ་རེད། ཅིག་ཡིན། དེ་གཙོ་བོ་འདྲ་བོ་ཅིག་ནི་སྤྱིར་བཏང་ཁོང་རྣམ་པའི་རྣམ་ཐར་ཧ་ཅང་མང་པོ་རེད་བ། དེ་འདྲའི་གི་ཐོག་ནས་ངས་མར་ཞུ་གི་ཡོད་རེད། ད་ངས་དུས་གཅིག་ཏུ་མར་ཅིག་ཞུ་བསམ་སོང་སྟེ་དེ་ཆུ་ཚོད་ཕྱེད་ཀ་ཟིན་འགྲོ་གི་འདུག་དེ་ཡིན་དུས་ཡར་ཕར་བཞག་ཐུབ་ཡོད་མེད་མི་ཤེས་ཏེ་དེ་རིང་ཚོད་ལྟ་ཙམ་ཅིག་ཡིན། གལ་སྲིད་ཐུགས་ཕན་གསོས་ཡ་འདྲ་བོ་ཅིག་དང་དེ་ནས་མར་དེ་ཕན་ཐོགས་ས་རེད་བསམ་ནས་ངས་འདི་ནང་བཞིན་མར་རྗེས་ལ་ཞུ་ཆོག་ཅེས། ད་ལྟ་དེ་འདྲའི་བཞག་བཞག་ན་མ་གཏོགས་ཡང་ག་འདྲའི་ཡོང་གི་ཡོད་ཧ་གོ་གི་མི་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།